ས་རེད་གི། དེ་རིང་ཆི་གི་འདུག་ད། འོ་དོ་རང་གི་རིག་གནས་ཤེས་ལེ་མ་རེད། དེ་མི་རིགས་གི་ལོ་རྒྱུས་ཤེས་ལེ་མ་རེད། ཆོས་དང་འཇིག་རྟེན་གི་ལོ་རྒྱུས་ཆེ་བོ་ད་ག་ན་ཤེས་ད་ན་ཟ་མ་མྱང་ཟ་གཙང་ཙང་རྩ་བ་ནས་ཤེས་ལེ་མ་རེད། ཁ་རོ་དེ་ངོ་ལ་ངོ་ལྟ་ཆེ་གེ་རི་རེད་ཆེ་གི་འདུག་ད། དེ་འདྲ་ཡིན་དུས་དཔེར་ན་ཁྱེད་རྣམ་པས་རྒྱ་མི་རིགས་ངོ་ཤེས་དགོས་ན། རྒྱ་ངོ་མ་ངོ་ཤེས་དགོས་ན། རྒྱ་མི་རིགས་གི་ལོ་རྒྱུས་ངོ་ཤེས་དགོས་ན། རྒྱ་མི་རིགས་གི་རིག་གཞུང་ངོ་ཤེས་དགོས་ན། རྒྱ་ཡིག་ངོ་ཤེས་དགོས་རེད། རྒྱ་སྐད་ངོ་ཤེས་དགོས་རེད། ཨོ་གོ་ད་ཁྱེད་རྣམ་པས། ཨོ་ཡ། ད་དེ་རིང་ཁྱོད་རྒྱ་ནག་གི་ཚོང་ལས་ངོ་ཤེས་དགོས་ན། རྒྱ་ནག་གི་དཔལ་འབྱོར་ངོ་ཤེས་དགོས་ན། རྒྱ་ནག་གི་ཆབ་སྲིད་ངོ་ཤེས་དགོས་ན། རྒྱ་ནག་གི་སྐད་ཡིག་ངོ་ཤེས་དགོས་རེད། རྒྱ་ནག་གི་སྐད་ཡིག་ངོ་མ་ཤེས་པའི་ཐོག་ནས་རྒྱ་ནག་གི་ཆབ་སྲིད་དང་ག་ལ་ག་ལ། རྒྱ་ནག་གི་དཔལ་འབྱོར་དང་ག་ལ་ག་ལ། རྒྱ་ནག་གི་རིག་གཞུང་དང་ག་ལ་ག་ལ། རྒྱ་ནག་གི་མི་རིགས་དང་ངོ་ཤེས་ཀྱི་ཕུད་དེ་ཕོ་ནང་ཤོག་ཆ་ཀོང་ངོ་ཤེས་ལ་མ་རེད་ཁོ་ཨ་ཐི། ཨ་ནི་མི་རྫོང་ཐོག་ལ་སོང་ཡང་མིན་ན་དཀར་མཛེས། ཡང་མིན་ན་མོ་ཁུལ་ཐོག་སོང་ཡང་མིན་ན་ཁོ་རང་ཞིང་ཆེན་གི་ནང་ལ་སོང་ད། འོ་ཡ་ཆ་ཀོང་ངོ་ཤེས་ལ་མ་རེད། མི་རིགས་དང་སྤྱི་ལ་ངོ་ཤེས། རིག་གཞུང་དང་དུ་ཆེན་པོ། ད་ག་ནང་བཞིན་ཁོ་རང་ཅིག་དུ་རང་གི་མི་རིགས་དུ་གི་ཅིག་ལོ་རྒྱུས་དང་ཅི་ཤེས་དོ་ཅིག་ཆ་ཀོང་། རྒྱ་གི་ཟེར་ན་ཚུལ་སོ་ཟིག་ཕོ་ན་ཡི་གེ་ཅིག་བྲིས་བཞག་འོ་རྒྱུ་འབྲི་མ་གཉིས་རེད། བོད་གི་ཟེར་ན་ཁྱབ་ཁོངས་ཟིག་བྲིས་བཞག་འོ་རྒྱུ་དུ། རྩ་བ་ནས་ཤེས་སོ་ལ་མ་རེད། ངས་རྟག་པར་ཁ་མཚར་རྩེ་འདུས་སུ་ཡོད། ངོ་མ་བཤད་ན་ཁ་མཚར་འོང་མི་ངོ་མ་ཡིན། ད་ཁྱབ་ཁོངས་ངོ་མ་ཤེས་པའི་ཐོག་གི་ཅི་འདྲ་སྡུག་བསྔལ་གི། མགོ་ནས་ངའི་མཚན་ཤོ་མ་གོ་ཁ་ཚིག་རྒྱུག་གི་ཐུག་འདུག་ཡ་རྒྱུག་གི་ཐུག་ཨོ་ད། ངོ་མ་ངའི་སེམས་འདུས་སུ་ཡོད། ངི་སོ་བོད་འདྲ་ཅིག་ག་ཅིག་དེ་འདྲའི་བཟོས་ཟེར་རེད་སི། ཡག་དེ་འདྲ་འདྲ་རྒྱུ་སོ་རེད། མི་དེ་འདྲ་འདྲ་རྒྱུ་སོ་རེད། ཨ་ཁོར་ཧོ་ག་ན་ཅི་ཟ་རྒྱུ་འདུས་སུ་གོ་བ་སི་ཧོར་མ་ཇི་ཨ་སི། མི་རྒྱུ། ཕི་ནི་ཆ་ཀོང་ངོ་ཤེས་ལ་མ། རྒྱ་གི་དེ་ན་ཚུལ་སོ་ཟེར་ལེ། བོད་གི་ཟེར་ན་ཆ་ཀོང་། དེ་འདྲ་མ་ཉིད་ནི་ཕི་ནི་ངོ་ཤེས་ལ། ཆ་ཀོང་གི་ནི་ང་འདི་ན་ཡོང་ཟེར་ཁ་ལ་ཁ་ནང་ཆེན་རྒྱལ་པོ་གི་ནི་མི་དེ་འོང་སོ་ལེ། ད་ཡོང་ཟེར་རོང་པ་ཕྱིར་མ་འོང་ག་ཚེ་གཉིས་ཀ་ཤོ་མ་འོང་ག་ཚེ་རྒྱུན་དུ་ཤོར་ལེ། དེ་གནད་འགག་དེ་རིག་གནས་མེད་ཀྱི་གི་གནད་འགག་ད། རྒྱ་ཡིག་བོད་ཡིག་མ་ཤེས་པའི་གནད་འགག་རེད། ད་ཨ་འདི་ལ་སེ་ལོང་སེ་ཨར་ཀ་བོང་འདི་ཤ་སེ་ཤིང་སེ། ཨ་འདི་ཤ་སེ་ཤིང་སེ་ལ་ད་སོ་ད་ནི་འདི་ཤ་ཤི་ཆ་ག་འགྲོ་འགྲོ་བཟོ་སོང་དེ་ན་ཡོད་ག་ལ་ཚུལ་སོ་ཟེར་གྱི་བྲིས་ཡོད་མ་རེད། ག་ན་ཅིག་བོད་ཡིག་རྒྱ་ཡིག་ཡེ་ཤེས་མ་ཤེས་ཅི་ཡོད་མ་གཏོགས་པ། མྱི་གི་སེ་ལ་གཅིག་འགྲོ། གྲོང་ཁྱེར་གི་སེ་ལ་གཅིག་འགྲོ། མྱི་གི་སྟོང་ལྟ་བཟོ་གཅིག་འགྲོ། མྱི་གི་སྟོང་ལྟ་བཟོ་ལས་ཀ་ལས་ཡ་འགྲོ་གི། རིག་གནས་མེད་དུས་མྱི་གོང་ས་མྱི་རིགས་རྩེ་འོར་མ། ངའི་ཆ་གི་ནང་ནས་ཨེ་ཅིག་པ་ཡོད་མི་འདྲ་འདྲ། འདི་ཅིག་བཟོས་ཡང་ཅིག་འོང་ཡིན་མི་འདྲ། ལུས་པོ་རིང་པོ་རིང་པོ་མ་འདྲ་ཅིག་འདི་ཅིག་མྱི་རིགས་ཅིག་ལ་ཡོད་སང་སང་ཅིག་ནི་ས་ནང་རིག་གནས་ཡོད་ས་གི་གྲོང་ཁྱེར་ཅིག་གི་སེ་ལ་ཅིག་འགྱོ་དགོས་སོ། ལུས་པོ་རིང་ཟིག་དེ་ཚོ་བཙོག་ཟིག་རེད་ཨིན་ཞོ། ག་འཛི་ར་ཅིག་གི་སེ་སེ་སེ་ཁ་ཡོད་ཟིག་དེ་ཚོ་མཛའ་ཟིག་འདྲ་ཅིག་རེད་དེ་འདྲ་སེ་སེ། དེ་གཏོང་ལྟ་མེད་དེ་ལུས་པོ་ཆེ་ཟིག་དེ་ཚོ་བཙོག་ཟིག་འདྲ་ཅིག་རེད་དེ་རེད་ཀོ་དེ། རིག་གནས་མེད་ཚ་དེ་མྱི་ཉམ་ཆུང་རེད་འགྲོ་རེད། མྱི་ནུས་མེད་རེད་འགྲོ་རེད། ཚོང་ཁང་ཆེ་བོ་གཅིག་གི་ནང་ནས་སོང་གཅིག་གི་ཨ་རོ་ཛུ་ཤི་སོ་ནས་ཡང་སྐད་ཆེ་ལ་ལ་ཆེ་གི་ཚ་ཕག་ཁོ་བ། ངོ་མ་བཤད་ན་ཁྱོད་ཚ་ཕག་བཟོ་དགོས་ཟིག་གི་ཁ་ཀི་རི་ཡ་ཆེ་ཁྱོད་ཀི་ནི་མ་ཉོ་ཉོ་ནི་སེ་མ་ཧོ་ཚ་ཕག་བཟོ་དགོས་ཟིག་རང་སེམས་ཁྲི་བ་མེད་ན་བར་དོ་ལ་འཇིགས་སྐྲག་ཡོད་ལ་མ་ད་སྐྲག་སྐྲག་ནས་ཨ་ནོ་ཟི་ཨ་ནི་ཨ་འདི་གི་ཨ་ནི་ཨ་འདི་འདྲ་ཚོ་ཨ་འདི་གི་གི་རེད། ཨ་སེམས་ལ་དོགས་པ་དང་དངངས་སྐྲག་བྱེད་དེ་གཅིག་གི་རྒྱབ་ནས་ཀྱང་ཨ་རོ་ཟེར་འོ་འདི་དག་ད་འདྲ་ཚེ་བྱུང་སོང་། ད་ངས་ངོ་མ་ཅན་གི་ཁོ་རང་སྐད་ཆ་ཞིག་ཁོང་ཚོ་བཤད་ཐུབ། ལྷག་པར་དུ་ནང་མོ་ཆ་ག་ཡིན་ན་ཨ་ནི་རྫོང་རེ་རེ་བརྒྱུད་འགྲོ་དུས། སི་ཧོང་ནང་ལ་འགྲོ་ཕུལ་མ། རྒྱ་བོད་ཀྱི་བདག་པོ་ཆ་ག་ལ་སྐད་ཆ་ལ་བཤད་ཕུལ་མ། སྒོར་མོ་རང་ལ་ཡོད་ན་གོ་ན་ཁྱོད་རྒྱ་ཁུ་ཤོག་ངས་ཁྱོད་སྒོར་མོ་སྤྲད་ལ་ཟེར་ཕུལ་མ། ད་ན་ཉིན་རེ་ཉི་མ་འདུག་ས་གཅིག་གི་ཐོག་ལ་འདུག་ཙེ་འོང་བ། ད་འདུག་རྒྱག་རྒྱུ་མ་གཏོགས་པ་ཕའི་སྐད་ཆ་བཤད་ཤེས།